ཁོ་མོ་གི་གསང་གནས་ཀྱི་ན་ཚ་ད་མང་པོ་བྱུང་གི་རེད། དེ་ནས་དམིགས་བསལ་གྱི་བུ་སྣོད་ཀྱི་ན་ཚ་དང་། དེ་ནས་སྐྱེས་པ་ཡིན་ན་ཡང་དེང་སང་འཛི་གི་ལྒང་པ་གི་རྨེན་བུ་གི་ན་ཚ་མང་པོ་ཞིག་ཡོང་གི་འདུག་འོ་དེ་རིགས་ལ་ཕན་ཡག་གི་ལུས་སྦྱོང་དེ་རེད། དེ་བཞིན་དུ་དེ་ལ་འཛི་གི་ག་རེ་བྱེད་དགོས་ཀྱི་རེད་ལབ་ན་ཡང་དེ་འདི་རེད། དགོང་དག་ཉལ་བསྡད་དུས་རྐང་པ་གཉིས་ཀྱི་ཡར་རྩིག་པ་ལ་སྦྱར། རྐང་པ་གཉིས་ཀ་འདི་བྱས་ནས་རེད། རྩིག་པ་ལ་སྦྱར། དེ་ནས་རྐང་པ་གཉིས་ཀ་ཁ་བྲལ་དགོས་ཀྱི་རེད། རྐང་པ་གཉིས་ཀ་ཁ་བྲལ་ནས་རེད། འདི་སོ་སོ་འདི་བྱས་ནས་ཁ་འདོན་བྱས་དུས་དེ་རེད་ན་འགྲིག་གི་ཡོད་རེད། དེ་བྱས་ནས་རེད། ཕར་རྐང་པ་གཉིས་ཀ་རྩིག་པ་སྒང་ལ་བརྐྱངས། དེ་ནས་འདི་བྱས་ནས་ཕར་རྐང་པ་ཁ་བྲལ་ནས་རེད། དེ་ནས་དེ་ད་ག་རང་བྱས་ནས་བསྡད་དགོས་ཀྱི་རེད། དེ་རྒྱུ་མཚན་ག་རེ་ཟེར་ན་འདི་ང་ཚོ་འདི་རྐང་པ་གི་ནང་ངོས་ལ་ཡོད་ར། རྐང་པ་གི་གཡས་གཡོན་གཉིས་ཀྱི་ནང་ངོས་ལ་འཛི་ང་ཚོ་རྩ་གསུམ་ཡོད་རེད། རྩ་ག་རེ་ཟེར་གི་མཆིན་པ་དང་མཁལ་མ། མཆེར་པ་གསུམ་ཆ་གི་རྩ་ནི་འདི་ཡར་བརྒྱུད་ནས་རེད་གི། དེ་ནས་གསང་གནས་བརྒྱུད་ནས་རེད་གི་གཟུགས་པོ་ལ་ཡར་འགྲོ་བསྡད་ཡོད་རེད། དེ་བཞིན་དུ་དེའི་རྩ་ལམ་སངས་ཐུབ་ཡ་མ་ཚད་གི་དེ་ནས་ང་ཚོ་དེའི་གསང་གནས་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་རེད། དེ་ནས་བུ་སྣོད་ལུག་པ་ལ་སོགས་པ་གི་དེའི་ན་ཚ་དང་། དེ་ནས་ལྒང་རྨེན་ལ་སོགས་པ་གི་དེ་འདྲའི་དཔེ་མང་པོ་ཕན་གི་རེད།